ད་རྣམ་པ་ཚང་མ་སྐུ་ཁམས་བཟང་། གོ་མ་ཡིན། འགྲིག་ས། ཡང་བསྐྱར་ལབ་གི། སྐུ་ཁམས་བཟང་། ད་ངའི་ཡུ་ཊུབ་གསན་གཟིགས་གནང་མཁན་ཚང་མ་བོད་ཕྱི་ནང་གི་ག་བ་ཡོད་ན་ཚང་མར་བཀྲ་ཤིས་བདེ་ལེགས་ཞུ་ཡས་དེ་ཡིན། ད་དེ་རིང་ངས་རྣམ་པ་ཚོ་ལ་འབྲུག་ཆེན་རིན་པོ་ཆེ་གི་ཨ་ནི་སྔས་མ་ཞབས་རྗེས་ཤིག་ཡོད་རེད་ཟེར། དེ་མཇལ་ཁ་དེ་ང་རག་མ་སོང་། ཡིན་ན་དེའི་སྐོར་ཏོག་ཙམ་ཞུ་ཡས་ཡིན། རྣམ་པ་ཚོ་ལ་ཐུགས་ཕན་གསོ་ཡས་ཀྱི་རེ་བ་ཡོད། ད་དེའི་གོང་ནས་ང་ཏོག་ཙམ་ཞུ་ཡས་ཡོད། ང་སྔས་མ་རྡོ་རྗེ་གླིང་ལ་ད་1982ཀྱི་ཟླ་བ་10པ་ནས་བྱས་བྱས་ཨ་ནི་90ཐམ་པའི་ཨ་ནི་ཟླ་བ་9པ་དེ་རྡོ་རྗེ་གླིང་ལས་དྲུང་སྡེ་ཚོགས་ཀྱི་ལས་དྲུང་དང་84བཅས་བླ་མ་དེ་བཞི་སྒོ་གཅིག་ཆོག་བྱས་བསྡད་པ་རེད། དེ་དུས་ང་ཚོ་ག་རེ་བྱེད་དགོས་ཟེར་ན། རྡོ་རྗེ་གླིང་སྡེ་ཚོགས་ལ་ལས་ཁུངས་ཁ་ཚང་ཡོད་མ་རེད། རང་དབང་པར་ཁང་གི་མཉམ་པོ་ལ་ལས་ཁུངས་ཟིན་བསྡད་ཀྱི་ཡོད་རེད། བྱས་ཙང་རང་དབང་པར་ཁང་གི་ཨ་ནི་དེ་དུས་ལས་བྱེད་ད་ངག་དབང་ནོར་བུ་ད་ལྟ་ཡང་ཨལ་བྷར་ཊ་ལ་བཞུགས་འདུག་ག། གཞན་དག་ལྷག་པ་ཆོས་རྒྱལ་དུ་མ་གཏོགས་གཞན་ཚང་མ་ཕལ་ཆེར་ད་ཨོ་སི་རྡོ་རྗེ་འདི་ཀྲོ་རོན་ཊོ་སླེབས་ཤག། ད་གཞན་དག་ཚང་མ་ཕེབས་ཚར་ཡིན་པ་འདྲ། དད་པ་ཅན་ཞིག་གམ་ལ། བྱས་ཙང་ཁོ་རང་ཚོ་དེ་འདྲ་ང་ལ་སྒྲུང་འདིར་བཤད་ཡི་འདུག། ཨ་ནི་སྔས་མ་ཨ་ནི་ཐུགས་སྲས་རིན་པོ་ཆེ་དང་ད་འབྲུག་པའི་ཐུགས་སྲས་རིན་པོ་ཆེ་བླ་བྲང་དང་ད་གྲྭ་པ་དང་ཟེར་འབྲུག་ཆེན་རིན་པོ་ཆེ་གི་ཡབ་བྱས་དེ་ཚང་མ་ཡབ་ཡུམ་བྱས་ཚང་མ་ཅི་ཏི་རེ་བཞུགས་ཏེ་ཡོད་རེད། ཅི་ཏི་རེ་དེ་སྤྱིར་བཏང་བྱས་ན་ནེ་པ་ལི་ས་ཆའི་ཁོངས་ཁེལ་རེད། རྡོ་རྗེ་གླིང་སྡེ་ཚོགས་ཀྱི་ཁྱབ་ཁོངས་མ་ཎི་བན་ཇང་ནས་ཡར་ཕྱིན་པ་ཡིན་ན་ད་ཆུ་ཚོད་1ཙམ་ཞིག་མོ་ཊ་འགྲོ་འགྲོ་དེ་འདྲ་ཞིག་སྒང་ལ་རི་གཅིག་སྒང་ལ་ཡོད་འདུག་བ། བྱས་ཙང་དེ་དུས་དེ་བཞུགས་ཏེ་ཡོད་རེད། དེ་ཨ་ནི་ཐུགས་སྲས་རིན་པོ་ཆེ་བཞུགས་བསྡད་དུས་ཨ་ནི་གྲྭ་པ་དེ་ཚོ་ཚང་མ་ད་ཅིག་མཁོ་སྒྲུབ་བྱེད་ཡས་དང་ཅིག་ད་དེ་ནི་ཚང་མ་མར་རྒྱ་གར་ས་ཆ་རྡོ་རྗེ་གླིང་ལ་ད་ལྟ་མ་ཎི་བན་ཇང་དང་སུ་ཀེ་དང་རྡོ་རྗེ་གླིང་ཁོ་རང་དང་ད་དེ་ཚར་མར་ཡོང་དགོས་དུས་ཨ་ནི་ས་མཚམས་དེ་ནེ་པཱལ་གྱི་ས་ཆ་ཡིན་ཙང་དེ་དུས་དམ་པོ་བྱས་བྱས་དཀའ་ངལ་ཞེ་པོ་འཕྲད་བྱས་བྱས་དུས། ཨ་ནི་ཐུགས་སྲས་རིན་པོ་ཆེ་ད་དེ་ནི་མར་ད་ལྟ་རྡོ་རྗེ་གླིང་མིན་ཀ་མང་ཟེར་མཁན་དེ་མར་ཡང་ཕེབས་བྱས་ད་སྤོས་བྱས་ནས་དེ་བཞུགས་འདུག་པར་བྱས། བྱས་ཙང་ད་ཡིན་ན་འབྲུག་ཆེན་རིན་པོ་ཆེ་ཡབ་ད་དེ་དུས་ཡ་ག་ཅི་ཏི་རེ་དེ་བཞུགས་ཡོད་འདྲ། འབྲུག་ཆེན་རིན་པོ་ཆེ་ད་ལྟ་སྐུ་བཞུགས། འབྲུག་ཆེན་རིན་པོ་ཆེ་ཡོད་པ་ང་། འོ་བྱས་ཙང་ཁོང་དེར་འཁྲུངས་ད་འཁྲུངས་ཡས་དེ་ག་དུས་འཁྲུངས་ཡིན་ན་བྱས་ཙང་སྐུ་ན་ཆུང་ཆུང་སྒང་ལ་ཨ་ནི་ད་ཞེ་ས་མ་གྱུར་སུན་པོ་ཞེ་པོ་བྱས། ཨ་ནི་ཡབ་ཀྱིས་ཉི་མ་གཅིག་ལག་སྐྱོན་མ་གི་བྱས་གཏོར་ཡས་བྱས་ཏག་ཏག་བྲོས་ཕྱིན་འདུག་འབྲུག་ཆེན་རིན་པོ་ཆེ་ད་དེ་དུས་སྐུ་ན་ཆུང་ཆུང་ཡིན་དུས་དགུང་ལོ་ད་བདུན་བརྒྱད་དགུ་ད་དེ་འདྲ་ཞིག་གྱུར་བ། བྲོས་བྱས་ཕེབས་དུས་དེ་རྡོ་གཅིག་སྒང་ལ་རྐང་པ་ད་ཞབས་འདེགས་སྤོ་ས་འདམ་བག་དཀྱིལ་མ་ཞབས་སྤོ་བ་ནང་བཞིན་དུམ་ག་རྡོའི་ནང་དེ་ཞབས་ཡ་གཅིག་འཛུལ་འདུག་བ། ད་ནི་མཆོངས་དེ་བྱས་བྲོས་བྱས་ད་ཡབ་ཧོན་ཏོ་འཐོར་བྱས་འདི་ངའི་སྤུ་གུ་དེ་འཚུབ་ཏུ་བསྡད་ད་ནི་འདི་སྡུག་ག་བྱིན་པ་རེད། ད་དེ་དེ་རིང་རྐང་རྗེས་ད་ཞིག་དེ་ཞབས་རྗེས་ཞིག་ར་ང་རང་འདི་བཤད་ན་ག་རེ་ཟེར་ཆ་མ་ཞབས་རྗེས་ཟེར་འདུག་བ། ཨ་ནི་མཇུག་དེ་ཐུགས་སྲས་རིན་པོ་ཆེ་ལ་ཡང་བཀའ་འདྲི་ཞུས་བྱས། ངས་བུ་དེ་ཚུར་བ་ལ་ནི་ཚུར་བ་བརླག་མཁན་མི་འདུག་དེ་རིང་འདི་འདྲ་བྱས་ནས་འདི་འདྲ་བྱས་མ་མཆོང་རྒྱག་རྒྱབ་ཕྱིན་ཆད་དོད་གང་ཨ་ནི་ཞབས་རྗེས་ཅིག་བཞག་བཞག་ས་ཡབ་ཀྱི་ད་རྐང་རྗེས་སུ་ར་བཞག་བཞག་ས་ཨ་ནི་ཐུགས་སྲས་རིན་པོ་ཆེ་ལམ་སང་ཐུགས་དམ་བཞུགས་ཅིག་གོམ་ཀྱང་དེ་འབྲུག་པ་འབྲུག་པད་མ་དཀར་པོ་ཆེ་གི་ཡང་སྲིད་རེད་ཤག་ད་བདག་པོ་ཡག་པོ་བརྒྱབ་ན་མ་གཏོགས་དེ་འདྲ་རྦད་དེ་སྐྱོན་ནི་ད་ང་རང་ཚང་མ་བྱས་བྱས་ཨ་ནི་དེ་རིང་ད་བླ་མ་བླ་ཆེན་རྣམ་པ་རིམ་པས་ཡར་བཀའ་འདྲི་ཞུས། ཨ་ནི་འབྲུག་ཆེན་རིན་པོ་ཆེ་འབྲུག་པད་མ་དཀར་པོ་ཆེ་གི་ཡང་སྲིད་ད་ལྟའི་འབྲུག་ཆེན་རིན་པོ་ཆེ་ལ་ངེས་འདུག་བ། བྱས་ཙང་དེ་འདྲ་བྱས་ནས་ཀྱི་ཞབས་རྗེས་ཡོད་རེད་ལབ་བྱས་ཁོ་ཚོ་དེ་བཤད་ཀྱི་འདུག་དེ་ཚོ་བྱས་ཙང་སྤྱིར་བཏང་ང་ཆོས་ལུགས་བླ་ཆེན་རྣམ་པ་དེ་རེད། ད་གྲྭ་པ་ཚོ་ཚང་མ་ལ་ གཅིག་ལ་དད་པ་ཞེ་པོ་བྱས་གཅིག་ལ་སྡང་ཟུག་བྱས་བྱེད་མཁན་དེ་འདྲ་མ་རེད། ག་རེ་ཡིན་ཟེར་ན་ང་ཚོ་མི་སྐྱ་རེད། ཤི་སོང་ན། ཨ་ནི་ད་བླ་ཆེན་ག་བ་ཡོད་ན་ཁྲི་ག་བ་ཡོད་ན་དེ་འདྲ་ཞིག་ཉེ་འཁོར་དེ་ལ་ཡ་གཉེན་ཚང་ཞུས་བྱས་ཨ་ནི་དེ་བྱས་ཁོ་ཤི་སོང་། ཨ་ནི་ཕོགས་གནང་རོགས་ཞེས། ཨ་ནི་དེ་ནི་ང་ཚོའི་ལུང་པ་ཡིན་ན་རོ་དེ་མི་སྐྱ་ཁྱེར་ཆོག་མ་རེད། སྒུག་ཆོག་པ་གྲྭ་པ་ཅིག་ཁྱེར་རོགས་རེད། གྲྭ་པ་ཅིག་བཏང་རོགས་ཞེས་བྱས་བྱས་དེ་ཞུས་བྱས་ཨ་ནི་བླ་མས་ཀྱི་ཕེབས་ཐུབ་ན་བླ་མ་ཡང་ཕེབས། སྔས་མགོ་དེ་བྱས་བླ་མས་ཀྱི་ཕོགས་གནང་། ཨ་ནི་སྔས་རུང་གནང་། ཨ་ནི་དེ་ནས་ཀྱི་ཨ་ནི་རྩིས་སྐོར་བྱས་ནས་སྔས་མ་ཡིན་ན་བོད་ལ་ཡིན་ན་མེར་སྐྲག་དང་། ཆུ་ལ་གཡུག་དང་། བྱ་དེར་བལྟས་ཏེ་རྩིས་ན་ཞེས་བཞག་ཅིག་རོ། འོ་བྱས་དེ་བྱས་ནས་གྲྭ་པས་ཀྱི་ཁྱེར་འགྲོ་གི་རེད། བྱས་དེ་གྲྭ་ཆས་གོན་དེ་ག་ཅིག་བྱེད་ཀྱི་རེད་མ་གཏོགས་མི་སྐྱ་བྱེད་ཀྱི་མེད་དུས། བྱས་ཙང་གྲྭ་ཆས་ཆོས་ལུགས་ལྔ་ཆ་ལོག་ལ་ཁྱད་པར་གང་ཡང་སྔས་མ་ང་ཚོ་བོད་རྩིས་ངའི་ལུང་པ་དེ་དེ་འདྲ་རྩིས་མི་འདུག་བ། བྱས་དེ་ནང་བཞིན་ང་ཆོས་ལུགས་ལྔ་ཆ་ལོག་ལ་ཁྱད་པར་གང་ཡང་ཡོད་མ་རེད། བྱས་ཙང་ང་དམིགས་བསལ་བལྟས་དུས་འབྲུག་ཆེན་རིན་པོ་ཆེ་ཞབས་རྗེས་མཇལ་དཀའ་ཐུབ་སུ་ཨུ་ཚུགས་བརྒྱབ་བྱས་གཅིག་ས་གཅིག་དེ་རེད་དེ་འགྲོ་ཡི་གི་ཇུས་དེ་ཡང་མ་བྱས། གཉིས་ནི་དེ་དུས་ང་ཚོ་ལས་ཀ་བྱེད་པ་ཆེན་པོ་རེད། གསུམ་ནི་ང་ཚོ་གོར་ཁ་ལེན་རྙོག་དྲ་ཡོད་དུས་ཀྱི་ས་ཆ་གང་བྱུང་མང་བྱུང་ཡར་ཕྱིན་མར་ཕྱིན་ཡང་ཚུར་འཛུལ་ནེ་པ་ལ་ཕྱིན་དེ་རེད་བྱས་དེ་ཁག་པོ་ཡོད་རེད། བྱས་ཙང་མཇལ་ཁ་གང་ཡང་རག་ཡོད་མ་རེད། མཇལ་ཁ། ད་དེ་ནི་ང་བལ་ཡུལ་ཕྱིན་བྱས་བྱས་ཙང་ནི་རྡོ་རྗེ་གླིང་ལ་བྱས་ཙང་ཐེངས་གཅིག་རེ་གཅིག་རེ་དེ་སྤོ་རོ་སྤོ་ངའི་སྐྱེ་དམན་སྤུ་རྒྱག་ས་དེ་སོང་སོང་དེ་དུས་ཞབས་རྗེས་མཇལ་ཁ་འགྲོ་ཡི་ཞིག་ས་བསམ་བློའི་ནང་ལ་གང་འཁོར་འཁོར་མ་སོང་། ད་ད་ལོ་ངའི་ཁ་སང་སྤྱི་ཟླ་4་པའི་ནང་དེ་ཨ་ནི་ཡང་མཚོ་པདྨ་ལ་གཅིག་ཕྱིན། དེ་ནི་ཨ་ནི། གུ་རུ་རིན་པོ་ཆེའི་ཞབས་རྗེས་བྲག་ཕུག་ན་ཞབས་རྗེས་འདུག་བ། དེ་མཇལ་དུས་ང་ཚོར་བ་དམིགས་བསལ་ཅིག་བྱུང་། ག་རེ་རེད་ཟེར་ན། ད་དེ་གུ་རུ་རིན་པོ་ཆེ་གི་ཞབས་རྗེས་རེད་ཅེས་ཡོངས་གྲགས་ཡིན་ཙང་གུ་རུ་རིན་པོ་ཆེའི་ཞབས་རྗེས་ཡིན་ཤག་ཟེར་གི་རེད། བྱས་ཙང་ཀ་ད་དེ་ང་ཚོ་དཀའ་ལས་བརྒྱབ་བྱས་ནས་ཞབས་རྗེས་མཇལ་ག་འགྲོ་ས་ཆ་ཐག་རིང་པོ་ནས་ཞེ་པོ་ཅིག་དཀའ་ལས་བརྒྱབ་བྱས་ནས་འགྲོ་བྱས་མཇལ་ག་འགྲོ་གི་ཡོད་རེད། ད་ད་ལྟ་ང་རང་ཚོ་གི་མི་ཐོག་འདི་ལ་ད་ལྟ་སྐུ་ཟིལ་པ་དྲུག་གི་བཞུགས་བསྡད་པ་འབྲུག་ཆེན་རིན་པོ་ཆེ་ཡོད་རེད། བྱས་ཙང་འབྲུག་ཆེན་རིན་པོ་ཆེའི་ཞབས་རྗེས་དེ་མ་མཇལ་བྱས་ཨ་ཁ་ཁ་ང་ད་དེ་སྔས་མ་ཙ་དེ་ངའི་ནོར་རྒྱག་བསམ་པའི་གི་ཚོར་སྣང་བྱུང་། དེ་ནི་ང་ཚོ་མཚོ་པདྨ་ནས་ཚུར་ཡོང་། རྡ་རམ་ས་ལ་བྱས། རྡ་རམ་ས་ལ་སྐྱབས་མགོན་རིན་པོ་ཆེ་མཇལ། དེ་ཉི་མ་གཉིས་རྡ་རམ་ས་ལ་ང་མཚན་གཉིས་མ་གཏོགས་བསྡད་ཡས་མ་བྱུང་། དེ་ང་ཡ་རྡོ་རྗེ་གླིང་ལ་ཡར་ཕྱིན་པ་ཡིན། རྡོ་རྗེ་གླིང་སླེབས་ས་དང་ད་སྔས་མ་ཡིན་ན་སྤྱི་ཟླ་4་པའི་ནང་དེ་རྡོ་རྗེ་གླིང་ཁུལ་གཡས་གཡོན་དུ་གནམ་གཤིས་སྐྱིད་པོ་ཡོད་རེད། ལམ་སང་ཅིག་ཅི་ཏི་ར་ལ་ཕྱིན་བྱས་འབྲུག་ཆེན་རིན་པོ་ཆེའི་ཞབས་རྗེས་མཇལ་ཁ་དེ་ཡོད་ཤག་རང་སྲིད་ཀྱང་མཇལ་ཁ་འགྲོ་སོང་། ཉི་མ་གཅིག་གཉིས་ཅིག་སྒུག་པ་ཡིན། དེ་ནས་གནམ་གཤིས་ཡག་པོ་མེད་དུས་གནམ་གཤིས་ཡག་ག་ཅིག་ལ་འགྲོ་དགོས་སོང་། དེ་ནས་གནམ་གཤིས་ཡག་པོ་སུ་མི་འདུག་དེ་རིང་25་ཉིན་མོ་དེ། ཟླ་བ་4་པའི་ང་ཚོ་ཡ་ད་ཅི་ཟེར་བའི་གཅིག་འགྲོ་བྱས་བྱས་ང་ཚོ་ངོ་ཤེས་པ་ཁ་ཤས་ངའི་སྐྱེ་དམན་བྱས་བུ་མོ་བྱས་ད་རི་སྤུག་ཅིག་ང་ཚོ་མི་ཁ་ཤས་ཤིག་ཡར་ཕྱིན་པ་ཡིན། དང་པོ་དེ་ང་ཚོ་ཡར་ཤར་རྒྱག་ཡར་ཕྱིན་བྱས་མེག་མ་ཟེར་མཁན་ས་ཆ་ཅིག་ལ་ཕྱིན་པ་ཡིན། དེ་དགོན་པ་ཞིག་འདུག་ད་དེ་ལ་དུས་ང་ཚོ་དེ་ཉིན་མོ་དེ་ཁྱོད་ཁོ་ནི་གཡག་ཟེར་མཁན་ཅིག་གནམ་གྱི་སྡུག་ཅག་ཞིག་འབྲུག་སྐད་ད་ང་ཅིག་རེད། ཆར་པ་བབས་སེར་བ་བརྒྱབ་བྱས་ཡ་ག་མེག་མ་ཟེར་མཁན་དགོན་པ་དེ་མཇལ་ག་འགྲོ་དུས་གློག་ཤེས་ནག་ཁུང་ནག་ཁུང་རེད་འདུག་ད་དེ་དཀྱིལ་དེར་ཡར་མ་ཅིག་སྤུ་གུ་དེ་ད་ལྟ་འདི་འདུག་ལག་ཐོག་ཁ་པར་གྱི་དེ་སྐད་བྱས་གློག་པས་བྱས་བསྡད་དུས་དེ་དགོན་པ་དེའི་ནང་དེ་ལ་ད་ལྟ། ད་ཞི་བ་དང་དྲག་པོ་ཨ་ནི་སྐུ་100་ཐམ་པ་སྐུ་ཆེན་པོ་དག་དང་དེ་བང་གི་དཀྱིལ་འཁོར་བྱས་བྱས་དེ་སྐོར་ར་གསུམ་དག་ཡིན་འདུག་ནང་དགོན་པའི་ནང་དག་ར་དེ་སྐོར་ར་བརྒྱབ་བྱས་དེ་ལམ་སང་སྐོར་ད་སེར་བ་བརྒྱབ་མང་པོ་བྱས་ནས་ཡང་མར་ལོག་མ་ཐུབ་བྱས་ཨ་ནི་མོ་ཊ་མཇལ་རྟགས་ཡང་ཤོར་བྱས་དེ་གཡང་ཟ་རོ་འདུག་བྱས་བྱས་བྱས་ང་ཚོ་བྲེལ་བ་འཚུབ་འཚུབ་བྱས་མར་ཤར་རྒྱག་ཅི་ཏི་རེ་མ་ལོག་དུས་ཡང་གནམ་གཤིས་ཡག་པོ་བྱུང་། ཅི་ཏི་རེ་དགོན་པ་དེ་ཕྱིན་དུས། ཅི་ཏི་རེ་དགོན་པ་དེ་ངའི་བསམ་བློའི་ནང་དེ་ལ་དགོན་པ་དེ་གསར་པ་ཡིན་ཀྱང་བྱས་ད་སྔས་མ་ ཐུགས་སྲས་རིན་པོ་ཆེ་ཕེབས། ད་དེ་འདྲ་ལུང་པ་སྐྱིད་པོ་ཚོ་ཅིག་ལ་བཞུགས། ཨ་ནི་དེ་ད་རྫོགས་ཆེན་ཡབ་དང་དེ་ཚོ་དེ་བཞུགས་བྱས་ཨ་ནི་དེ་འདྲ་བྱས་ཡིན་ཀྱང་སྲིད་ཀྱང་ཡིན་དེ་གི་དེ་དེ་འདྲ་རེད་མི་འདུག 1910ལོ་དེ་ལ། ནག་ཐང་ཚངས་པ་ཟེར་མཁན་ཅིག་གིས་བཞེངས་འདུག་ཨ། དེ་དགོན་པ་དེ། ཨ་ཁོ་མཚམས་ཁང་བྱས་ད་ལྟ་ན་ཡིན་ད་ཡིན་གྱི་མ་རེད། ཡར་རྒྱས་ཕྱིན་ཡིན་པ་ར། དེ་ནག་ཐང་ཚངས་པའི་གི་དགོན་པ་ཞིག་བཞེངས་འདུག་ཨ། དེ་འབྲུག་དགོན་པ་ཞིག་བྱས་ཙང་། དེ་བྱས་ཨ་ནི་དེ་རིང་དེའི་གཡས་གཡོན་དེ་ལ་ལྟུང་བཤགས་ཀྱི་ད་ལྟ་ལྷ་ཚང་མའི་གི་སྐུ་ད་སི་མེན་གྱི་ཡག་པོ་ཞེ་པོ་ཞིག་དེ་ཚོ་བྱས། དེ་ངས་སླར་ཡང་དྲན་པ་སོང་། ཨ་ནི་དེ་དཀོན་གཉེར་དེ་ལ་ད་ཨ་མཆོག་མི་བོ་དཀའ་ངལ་ཞེ་འདུག་དེའི་སྒང་ནས་གི་ཁོ་ཚོ་ཁ་སང་སྐད་ཆེན་པོ་མ་རྒྱག་མ་གཏོགས་པ་ལ་འདི་གཡས་གཡོན་ཚང་མ་ཚངས་པ་ཡང་ཡོད་རེད། ད་སྐད་ཆེན་པོ་མ་རྒྱག་ཟེར་བ་སོང་། སྐད་ཆེན་པོ་མ་རྒྱག་ཟེར། ཁ་བཙུམ་བྱས་སྡོད་རྒྱུ་ཅིག་ཡིན་ན་དེ་ནི་ཡག་ཅིག་བྱས་དཀོན་གཉེར་དེར་ཅིག་རྒྱུ། ངས་སྔས་མ་དེ་འབྲུག་ཆེན་རིན་པོ་ཆེ་གི་ཞབས་རྗེས་དེ་ཡོད་ཟེར། དེ་ག་པར་ཡོད་རེད། སྐུ་ང་ཅིག་མཇལ་གི་འགྲོ་གི་ཟེར། དེ་བསྡད་ཡོད་མ་རེད། དེ་ནི་ལྐོག་བྱས་དྷ་ལིར་བོར་ཕྱིན་པ་རེད། ཁྱེད་དྷ་ལིར་ཕྱིན་ན་མཇལ་གི་རེད་གསུངས་འདུག་ད་སང་ཉིན་དེ་འགྲོ་ཡས་འགྲོ་བྱེད་གང་སང་ཉིན་དེ་ཡང་ང་ཚོ་ད་དྷ་ལི་བྱས་གཅིག་པོ་རྡོ་རྗེ་གླིང་དེ་པའི་ལྟས་སུ་ཡང་མ་ཅིག་དགོན་པ་དེ་ཚོ་མཇལ། ཨ་ནི་ཅི་ཚོ་ད་ཉིན་སེ་དྲུག་ཁེ་བྱས་འོས་བསྡུ་བའི་ཁེ་འདུག་བ། སྤྱི་འཐུས་འོས་བྱས་ཙང་དེའི་ཉིན་མོ་དེ་ཨ་ནི་དེ་སང་ཉིན་དེ་གཟའ་ཟླ་བ་ཁེ་སོང་། ཨ་ནི་དེ་ནི་དེ་ནི་ཡང་ཤར་རྒྱག་ཕྱིན་བྱས་འོ་སྤྱི་འཐུས་ཚོ་ལོག་འོང་དུས་ཀྱི་ད་ལྟ། སུ་སྐད་ཀྱི་ཀིརྟི་རིན་པོ་ཆེ་དགོན་པའི་ཡན་ལག་དེ་མཇལ་བ་ཡིན། དགོན་པ་གསར་པ་ད་རྒྱ་ཆེན་པོ་ཞེ་པོ་ཅིག་ཀྱང་དངོས་གནས་སྔོན་དུ་གྲྭ་པ་རྙིང་པ་ནི་སྔས་མ་ཞལ་གསོ་མཁན་གྲྭ་པ་ནི་གཅིག་ཀྱང་མི་འདུག་ད་ཡིན་ན་དགོན་པ་དཔེ་ཡག་པོ་འདུག་དེ་ཡག་པོ་བྱུང་། དེ་དེ་ཚེ་སང་ཉིན་དེ་ཨ་ནི་དགོན་པ་རྙིང་པ་མཇལ། དེ་ནས་ས་སྐྱ་གུ་རུ་ལྷ་ཁང་། ད་ས་སྐྱ་གུ་རུ་ལྷ་ཁང་དེ་ས་སྐྱ་ལ་གུ་རུ་ལྷ་ཁང་བྱས་བྱས་སྔོན་བྱས་ན་ཡོང་གི་མེད་རེད་བ། ད་ཡིན་ན་དེ་གུ་རུ་ལྷ་ཁང་དེ་སྔས་མ་དེ་སྤྱི་པའི་གི་བོད་པ་རྙིང་པ་དང་ད་ཤར་པ་དང་རྟ་མང་དེ་ཚོ་གི་ལྷ་ཁང་ཞིག་བཞེངས་བཞག་ཚོ་ར་གུ་རུ་ལྷ་ཁང་བྱས་ནང་གི་གཙོ་བོ་དེ་ནང་རྟེན་གཙོ་བོ་དེ་གུ་རུའི་སྐུ་ཡིན་ཙང་གུ་རུ་ལྷ་ཁང་ཟེར་བཞེངས་འདུག་བ། དེ། ད་ལྟ་རིལ་ཏེ་ཟིང་རིལ་ལྕགས་ལམ་གྱི་འཁྲིས་དེ་ནས་ཡར་དེ་རིའི་ལྡེབས་དེ་ཡོད་རེད། ཉེ་བོ་རེད། ཨ་ནི་གོང་མ་རིན་པོ་ཆེ་ད་1959ལོ་དེ་སྐྱབས་བཅོལ་ཕེབས་དུས་ད་བཞུགས་ས་སྐུ་ངལ་ཡོད་རེད། དགོན་པ་ཡོད་མ་རེད། ད་གས་གས་མེད་དུས་ཨ་ནི་ཁོ་ཚོས་གོང་མ་རིན་པོ་ཆེ་ལ་ཕུལ་འདུག་བ། དེ་དགོན་པ་དེ་ཁྱེད་རང་བདག་པོ་སྐྱོན་རོགས་ཞེས་གོང་མ་རིན་པོ་ཆེ་དེ་བཞུགས་བྱས་ད་ག་ཚོད་བཞུགས་བྱས་ཨ་ནི་1962ལོ་དེ་གོང་མ་རིན་པོ་ཆེ་མ་སུ་རི་དང་ད་དེ་ནི་མ་ཕེབས་སོང་བ། བྱས་ཙང་ད་དེ་རྒྱལ་པོ་ཞུ་ནོ་བྱས་ཙང་དེ་གུ་རུ་ལྷ་ཁང་ཟེར་དེ་དེ་རེད། ད་དེ་དགོན་པ་གསར་པ་ཡང་བསྐྱར་ཆེན་པོ་ཞེ་པོ་ཞིག་དེ་ཨ་གྲྭ་པ་རྙིང་པ་གྲྭ་ཕྲུག་མང་པོ་ཞིག་དང་གྲྭ་པ་རྙིང་པ་ནི་དང་པོ་ནི་ཕྱི་ལ་ཐུག་པ་དེ་ང་ཚོ་མར་ལོག་འོང་དུས་ཀྱི་དཔལ་ལྡན་ཟེར་མཁན་སྔས་མ་དགེ་རྒན་གནང་བྱེད་མཁན་ཞིག་ཁོ་རང་ཁྱུག་སུ་བྱས་སོང་། ད་ང་བསམ་མི་ཡིན་དེ་ཞེ་དྲག་མེད་གསུངས་འདུག་བྱས་ད་མི་རབས་བྱེ་བ་ཐེབས་ས་བཞག་དེ་ནས་ཡང་ཤར་རྒྱག་འབྲུག་ཆེན་རིན་པོ་ཆེ་དགོན་པ་ད་ལྟ་དྷ་ལི་དགོན་པ་ཐུགས་རྗེ་དགོན་པར་ཕྱིན་བྱས། ཨ་ནི་དེའི་ཉིན་མོ་དེ་གཟའ་ཟླ་བ་འཁེལ་དུས་ཀྱི་དང་པོ་དེ་གཟའ་ཟླ་བ་ལ་གུང་སེང་རེད། མཇལ་ཁ་ཡོད་མ་རེད། དེ་ངའི་རོགས་པ་བྱེད་མཁན་ད་ལྟ་དམག་མི་སྤུན་ཞིག་ཡོད། ངའི་སྐྱེ་དམན་ཁོ་ཚོ་སྤུན་ཀྱག་ཁོ་གིས་ད་ང་སྐད་མི་གོ་ཙང་ཁྱེར་ག་ཁོ་གིས་ད་ཁོ་ཚོ་ཕྱི་རྒྱལ་ནས་ཡོང་རེད། བྱུང་ན་ནི་དེ་མཇལ་ཁ་གནང་རོགས་བྱེད། ཨ་ནི་ད་དེ་མེད་ན་ད་ལྟ་མེད་ན་གཅིག་ཡར་སྙན་སེང་ཞུས་བྱས་ཞུ་རོགས་བྱེད། དགོང་དག་ཚེ་ཆུ་ཚོད་5པའི་མཇུག་དེ་གཅིག་འཇུག་པ་ཟེར། དེ་ཁོ་ཡར་མར་ཐོན་ཙང་བཏང་བྱས་བྱས་ཨོ་ད་དགོང་དག་ཆུ་ཚོད་3པ་4པ་གཅིག་ལ་ཤོག་དང་ཨ་ནི་ངས་སྙན་སེང་ཞུས་ཤོག་གསུངས། བྱས་ཙང་ང་ཚོ་ཤར་རྒྱག་ཡར་ཕྱིན་རྡོ་རྗེ་གླིང་ཕྱིན་བྱས་དེ། མི་ངོ་ཤེས་པ་འདྲ་ཐུག་མི་ཡོང་ས་ཆེ། མི་ངོ་ཤེས་པ་ནི་གཅིག་ཀྱང་ཐུག་ཡས་མི་འདུག་ད་ལྟ་ཅོག་པོ་རིགས་ཀྱི་ལས་ཁུངས་ནང་དེ་ལ་ལྷག་པ་ཆོས་རྒྱལ་དང་རྒན་བཀྲ་ཤིས་བཅས་བྱས་ངེས་པ་རྡོ་རྗེ་གླིང་དབུ་འཛིན་གནང་མཁན་ཁོ་གཉིས་གཉིས་མ་གཏོགས་གཞན་དག་ནི་ཚང་མ་གསར་པ་རེད་ཀྱང་། ད་དེ་ནི་རྡོ་རྗེ་གླིང་ལས་ཁུངས་ལ་གཅིག་འགྲོ་བསམ་སོང་དེ་གི་དེའི་ཉིན་མོ་དུ་འོས་གྲངས་ཀ་རྒྱག་གི་ཡོད་རེད། ལས་ཁུངས་ནང་མི་ཁོམ་ཡས་ཡོད་མ་རེད་ཟེར། ཨ་ནི་ཤར་རྒྱག་མ་ཡོང་འབྲུག་ཆེན་རིན་པོ་ཆེ་དགོན་པ་ ད་ག་ཐུགས་བརྩེ་རིན་ཆེན་དགོངས་པ་ལ་མ་བཞག་ཡིན། ཨ་ནི་ཅེས་ཁོ་ཚོ་དེ་སྙན་སེང་ཞུས་བྱས་ད་མཇལ་ཁ་རག་རེད་ཟེར། འདི་དཀོན་གཉེར་དེ་ངས་ཡར་སྙན་ཅིག་གི་ང་རྐང་གིས་ད་དགོན་པ་སྔས་མ་ངས་མཇལ་མྱོང་། ད་ཡིན་ན་ཡར་རྒྱས་ཞེ་པོ་ཅིག་ཡིན་ན་རྐང་གིས་འབྲུག་ཆེན་རིན་པོ་ཆེ་ཨ་ནི་ཞབས་རྗེས་དེ་ཨ་ནི་ཅིག་མཇལ་ན་བསམ་བྱས་ཡོང་ཡིན་ཟེར། ཁོ་ལ་ཤེས་རྒྱུ་ནི་མེད་ཟེར། ལོ་གཞོན་གཞོན་ཞིག་སོང་། ང་གོ་ཡི་མེད། ཡོད་ཐག་ཆོད་ཡོད། ངས་ཅི་ཟེར་ན་མདང་དགོང་རང་སྐད་དྲིས་པ་ཡིན། ཨ་ནི་དེ་ཡོད་སོང་ཟེར། དེ་ནི་ཁོ་གིས་ཡང་ཡང་མ་བྱས། སྒྲོལ་མ་ལྷ་ཁང་མཇལ་ཁ་འགྲོ་ཟེར་ཅིག་སྙན་སེང་ཞུས་བྱས་དེ་ཡི་སྒོ་རྒྱག་རྒྱག་སོང་། དེ་ཡར་མར་ཕོན་མང་པོ་བཏང་བྱས་བྱས་ཨ་ནི་སྒྲོལ་མ་ལྷ་ཁང་མཇལ་ཁ་གནང་སོང་། སྒྲོལ་མ་ལྷ་ཁང་མཇལ་ཁ་ཞུས་བྱས་དུས་ཀྱི་ཨ་ནི་དཀོན་གཉེར་དང་འདི་འབྲུག་ཆེན་རིན་པོ་ཆེ་གི་ཞབས་རྗེས་དེ་ཡོད་ཟེར། དེ་ངས་ག་འདྲ་ཞིག་ག་བ་ཡོད་རེད། ང་མཇལ་ཁ་རག་རེད་ཟེར། འོ་ད། རྒན་གོང་དང་དེ་ཚེས་བཟང་དུས་བཟང་ལ་མ་གཏོགས་མཇལ་ཁ་བཏང་གི་མ་རེད། མཇལ་ཁ་གནང་གི་མ་རེད། ཡིན་ན་ཡང་ང་རང་གིས་དེ་སྐུ་ཞབས་རྗེས་ངོ་མ་དེ་འདྲ་མཇལ་མ་སོང་། སྐུ་པར་ཞིག་མཇལ་སོང་། ཁོང་གི་སྒྲུང་དུ་བལྟས་སོང་། དེ་ངས་ཡག་པོ་ཞིག་གོ་མ་སོང་། བྱས་ཙང་ཁོ་སྐུ་པར་ཞིག་མཇལ་སོང་། ད་རྗེས་མ་ཚེས་བཟང་དུས་བཟང་དེ་འདྲ་སྙན་སེང་ཞུས་ན་ཨ་ནི་རག་རེད་ཟེར། ད་ཚེས་བཟང་དུས་བཟང་བྱས་ཙང་ང་ཚོ་དེ་ཡོད་མ་རག་མ་སོང་། བྱས་ཙང་ད་རྣམ་པ་ཚོ་མཇལ་ཁ་འབྲུག་ཆེན་རིན་པོ་ཆེ་ཞབས་རྗེས་ཡོད་བདེན་པ་རེད་འདུག་ད། བྱས་ཙང་རྣམ་པ་ཚོ་མཇལ་རག་ཡོད་ན་ནི་བཀྲ་ཤིས་བདེ་ལེགས་ཡིན། བསོད་བདེ་ཅན་རེད། ཡང་མཇལ་ཡས་དོགས་པ་དང་དེ་འདྲ་ཡོད་ཡོད་ན་ང་རང་ཚོ་མི་ཐོག་ད་ག་རང་གི་བླ་ཆེན་གྱི་ཨ་ནི་ཞབས་རྗེས་དེ་མཇལ་བཅུག་ན་ང་རའི་བསམ་བློ་ནང་བྱས་ན་སྐལ་བ་བཟང་པོ་རེད་བསམ་མོད་དེ་ཡིན། ད་ང་རང་རྗེས་མ་ཡང་ལོ་ཁ་ཤས་ཤིག་བྱུང་ནས། སྐྱབས་མགོན་རིན་པོ་ཆེ་མཇལ་ཁ་དང་སོག་པོའི་མ་ལ་སྣེ་ལེན་ཅིག་མཇལ་ཁ་འགྲོ་ཡི་ཆེ་ཤོས་དེའི་སྐབས་དེ་ལ་ཡང་ཡང་རྡོ་རྗེ་གླིང་ཅིག་བྱས་ཨ་ནི་བཀའ་སང་སང་ལ་ཡང་སྙན་སེང་ཞུས་བྱས་མཇལ་ཁ་ཞུ་ཡས་ཆེད་ཀྱི་བསམ་བློའི་ནང་ལ་དེ་ཡོད། དེ་གི་ད་མི་ཚེ་བརྟན་པོ་ཡོད་མེད་ད་ཧ་གོ་གི་མ་རེད་པ། འོ་བྱས་ཙང་དེ་ཞུ་ཡས་ཡིན། ད་རྣམ་པ་ཚོ་རྗེས་མ་ཡང་དད་པ་ཅན་ད་འབྲུག་ཆེན་རིན་པོ་ཆེ་དེ་འདྲ་ཡོད་ན་ཞབས་རྗེས་ཡོད་བདེན་པ་རེད་འདུག་ད། འོ་དེ་ཡིན། ཨ་ནི་ཚང་མ་མཉེས་པོ་ཡོང་བའི་རེ་བ་ཡོད། ཡང་མཉེས་པོ་མ་བྱུང་ཚེ་ནི་དགོངས་དག་རང་ཞུ་ཡས་ཡིན། ཨ་ནི་མི་རྒན་ཁོས་ཆོས་ལབ་རྒྱག་སོང་ཟེར་ན་ཆོས་ལབ་མེད། ཆོས་སེམས་རང་ཡིན་ཞུ་ཡས་ཡིན། འོ་བཀྲ་ཤིས་བདེ་ལེགས། འོ་ད་བུ་མོ་འགྲིག་སོང་། ད་ངས་ཡར་ཁྲིད་དེ་བཏང་དགོས། དོན་གྲུབ་བཏང་།